ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན། སྨན་རྩིས་ཁང་སླེབས་ཏེ་ཤག་སྨན་ཉོ་ག་དེ་ཆོ་གེམ་རེད་ས་མི་ཟེར། པེ་ཤ་ལེན་དེ་ན་བླུགས། ཚ་ནང་ཁྲེལ་བླུགས་ས་དེ། ཡང་བསྐྱར་རེད། ག་ཚོད་ཤེས་ཤོག་དེ་མ་ནང་ཁྲེལ་བླུགས་ས་ད་ནི། ཁྱོད་ང་དགོས་རེད། ཡེ། ཡེ་སུ། ཧེ་ལོ། ད་འགྲིག་རེད་པས། མང་དྲགས་བླུགས་སོང་། པིན་ཆེན་འགྲོ། པིན་ཆེན་འགྲོ། ཨ་སེ། ཇ་དམ། ཨ་ཚུ་རེ་ཧའི་ལ། ངའི་གྲོགས་མོ་གི་ཨ་མ་རེད། སྒྲོལ་ལགས་ཀྱི་ཨ་མ། ངའི་གྲོགས་མོ་སྒྲོལ་ལགས་ཀྱི་ཨ་མ་ཚོང་ཁང་ལ། ཇ་དམ་ཅིག་འོ་དེ་སྙིང་རྗེ་མོ་འདུག་ཚོགས་འདི་ར། ཁོང་ཚོ་གི་ཇ་དམ་འདི་དེ་འདྲ་གཉིས་དང་ད་འདི་ལོགས་ཀ་ཆགས་འདི་ལ་ང་ཚོ་130། ཁོང་ཚོ་སའི་ཛི་ཉུས་དེ་གཉིས་དང་པ། འདི་ཏག་ཏག་བྱེད་དུས་ཚོགས་འདི་རེད། ཨོ་ཇུ་ལྟ་ཞིག་གི་རྡོག་རྡོག་བྱས་བྱས་ནས། ད་དུ་དགོང་དག་16་བླུགས། ཨ་ནི་ཚ་ཉིན་ཚ་བོ་མ་བསྡད་ན་ང་ཕོན་བཏང་ད་ད་ཡོང་མོ་ངས་མ་ཤི་འདི་ཁྱོད། ང་ད་ལྟ་འགྲོ་ཡིན་པ་ཁོ་རང་ཚོ་ལག་བཞག་ཨོ་ལགས་ང་ཚོ་ཁོ་ཚོ་ང་ཚོ་ངས་ལག་བཞག་འདི་བླུགས་ས་རུ་ཡོད། བླུགས་ས་ཡོད་མ་རེད། འདི་ནང་ལ་བལྟས་པ། ཆང་རེད་ཤག་ཁོང་གིས་ཅིག་འདི་ཡག་པོ་བྱུང་སོང་། དེ་ཆ་ཇ་འཐུང་། ཡ། ཇ་འཐུང་། ང་ཆར་པ་རྒྱག་ར་ཁ་སི། དེ་ནི་མ་པུ་རོ་ཆུ་ལོག་གི་ནི་ང་མོག་ཀྲོ་ཅིག་ད་ཆུ་ང་པུ་རོ་ཆུ་ལོག་འགྲོ་ཨེ་འདྲ་བཞག་ཡོད་ར་ཆུ་གི། This is a back scratcher. ཨོ་ད་ང་འདི་ག་ས་ད་གི་ལས་ཁུངས་ལ་འགྲོ། ཨ་ནི་སྨན་རྩིས་ཁང་ལ་འགྲོ། ཨ་ནི་སུམ་མདོ་ལ་འགྲོ། ད་ང་ཚོ་ད་ཉིན་གུང་ཁ་ལག་ཟ་ཡ་གི་དུས་ཚོད་ཏག་ཏག་འགྲོ་རེད། 12་ཡོལ་སྐར་མ་15་རེད་ཤག་ཨ་ནི་ཕ་ནི་ཡ་ལམ་ཁ་བཟོ་བཅོས་རྒྱག་བཞིན་པ་རེད་དོ། ང་ཚོ་སྐོར་ནས་འགྲོ་གི་འདུག་ཨ་ནི་དེ་མ་ལམ་ཁ་བདེ་བོ་འདུག་ང་ཚོ་གྲོང་སྡེ་ཨི་གི་ཕྱོགས་ནས་སླེབས་ཡིན་པ། ཨ་མ་དེ་ལ་ས་ཆ་སྐྱིད་མདོག་ཁ་ལ་ཡ་ཡོད་སྐྱིད་མདོག་ཁ་བོ་འདུག་ཨ་ནི་ང་ཚོ་ཏོག་ཙམ་པར་རྒྱག་འོ་ལ། ཨ་ཅང་འདྲ་ཁོ་གཉིས་པར་རྒྱག་ད་ང་ཚོ་ད་ཡང་སེ་ཡང་སེ་མཐོང་གི་རེད། ད་ཨ་ཅང་འདྲ་ཁོང་ཚོ་མཐོང་མ་རེད། ཕའི་རྒྱབ་ལོགས་དེ་ཨེམ་རི་ལས་དེ་རེད་ལ་ཟེར་ཡ་ཅིག་ལྟའོ། ཅ། ད་རྒྱུག་བཱའི་བཱའི། ད་དེ། དེ་ཨེམ་རི་ལས་དེ་རེད་ལ་ས། ཡོད་དེ། ཡིན་ཚོ། ད་ཨ་ཅང་འདྲ་ཁོང་ཚོ་པར་རྒྱབ། སྐྱིད་པོ་ཞུ་དེ་གི། གནམ་གཤིས་ད་ལྟ་སྐྱིད་མདོག་ཁ་ལ། བི་ཌིའོ་རྒྱག་དེ་ཤི། བསྟན་ཆེ་ཡང་། ཀོ་ལི་གལ་གྲོང་སྡེ་ཨི་ནས་དེ་ནས་མར་སླེབས་ཡིན་པ། ཨ་མ་སྐྱིད་མདོག་ཁ་ལ་དེ། དེ་ནས་ཕར་འགྲོ་ན་གྲོང་སྡེ་ཨེ་བི་ཡོད། ཨེ་བི་སི་དེ་ཚོ་ཕར་ཕྱོགས་ཕྱོགས་ལ་ཡོད་ར། ཨ་ནི་ཕ་གི་ཆེ། དེ་ནས་ཡར་འགྲོ་ན་གྲོང་སྡེ་ཇི་ཆེ། དེ་ནས་ཡར་ཐོན་འགྲོ་གྲོང་སྡེ་ཨེཕ་ད་ལྟ་རྒྱབ་ལོགས་འགྲོ་ས། དེ་གྲོང་སྡེ་ཨི་རྒྱབ་ལོགས་ལ་འདུག་དེ། ཏིས་ཀ། ཨོ་ཁེ། ཤོག་ཤོག་རང་ཕྱིན་ཤོག། ཡ་ད་འདིས། ཨ་ཤྲམ། ཨ་ཤྲམ་ལྟ་ཤག་ཨ་ནི་དེ་ལ་དེ། South Side། ཞིང་ཁ་ལ་དེ་སྒོ་ག་ལ་རྩྭ་ཁྱི་ཕྱིན་ནི། ཨ་ནི་འདི་གྲོང་སྡེ་གྲོང་སྡེ་ག་རེ་འདུག་ད་ཅི་ལྟ་ཡ་དེ་ཇི། ཨོ་འདི་ཇི་ཝི་ལེཇ། ད་དེ་རིང་ཡང་གྲོང་སྡེ་ཊུར་ཅིག་འགྲོ་དགོས་ནི་ཕྱིན། ཨ་འདི་ཇི་ཝི་ལེཇ་གི་མ་ཎི་ལྷ་ཁང་། ཕ་གི་ལ་ཤིང་སྡོང་སྙིང་རྗེ་མོ་ཅིག་སྐྱེས་ཤག། ལེ་ཝེན་ཌར་ཀ་ལར་འདྲ་ཅིག་ཕ་གི། པར་པལ་ཀ་ལར་སྙིང་རྗེ་མོ་ཅིག་འདུག། ལོ་མའི་ཀ་ལར། ང་ཚོ་དེ་རིང་སྐོར་ལེན་ཡིན། ཨོ་འདི་ག་རེ་ཡིན་ན་བསམ་ས། གཅིག་ལྟ་ཡིན་པ། འདི་ག་རེ་ས། ཕུཊ་བོལ་རྩེ་ས། ཁོ་ཚོ་དེ་སོ་ཀར་རྩེ་ས་འགྲོ་ཡིན་ས་རེད། ཨ་མ་དཔེ་ཡག་པོ་བཟོས་འདུག་ད། ད་འདི། དཔེ་ཡག་པོ་བཟོས་ཤག། ཕུཊ་ཛལ་ཡིན་ན་ཅི་ལ་འོ་རེད་ས། ཨ་མ་དེ་རྩྭ་བཏིང་ཤག་ར། ནང་ལོགས་ཁོ་ར་ལ། ནང་ལོགས་ཆ་ཚང་རྩྭ་བཏིང་ཤག། དཔེ་ཡག་པོ་བཟོས་ཤག། དེ་དར་ལྕོག་ག་རྩྭ་བཏང་། དེ་མེ་ཏོག་ཡག་པོ་ཞེ་པོ་ཅིག་བཏབ་ཤག། དེ་གེད་མེ་ཏོག། ཁ་སང་གཉིས་ཀྱི་འཛོམས་ཤོག་གཅིག་དེ་ལ་བཟོས། ཨོ་ཡེ་སི་འཛོམས་ཤོག་འདི་དེ་ལ་བཟོས་ཡིན་ས། མི་ཚང་མ་འཛོམས་ཤོག། ད་དེ་ང་ཚོ་ལམ་ཁ་ཚང་མ་ནོར་སོང་། མ་རེད། ལམ་ཁ་ནོར་སོང་ཚོ་ཡ། ལམ་ཁ་ནོར་སོང་། ད་ཅི་ཨེལ་ཝི་ལེཇ་རེད་དེ། ཨེལ་ཝི་ལེཇ་ཅི་ད་མར་དོ་ཨེཆ་ཝི་ལེཇ་རེད་ཤག། ད་དེ་ལམ་ཁ་ནོར་སོང་། ད་དེ་ལྷག་དེ་རང་ཚོ། ཉི་མ་ཚ་བོ་ཞེ་པོ་ཤག། Ma, there's one, two, three, four ways. ཡ་ད་འགྲོ། ཡ། ཡུ་སེ་སླེབས་སོང་། ཅེ་ཅེ་ནེ། Ma, Daddy. Why can't I go to rooftop? ཇ་དམ་ཁྱེར། Chicken chow mein one, ཨ་ནི་ག་རེ་ཀྲིང་མོ་དེ་ཤབ་ཏོ་རེད། ང་ཚོ་ཆོ་མིན་ལས་མ་ཟ་ད། ཨ་ལེ་ཡ། ཁ་སང་ཁྱོད་ཚོ་འདི་བྱེད་འདི་ལ་སོང་ང་བེ་ལོ་ཕུལ་ཡོད་ཡ། ཨ་ལེ་ཡ། ཕྱི་ལོགས་འདི་བྱེད་འདི་བྱ། འདི་གར་ཕུལ་ཡོད་ཟེར། བཀྲ་ཤིས་བདེ་རིགས་རྒྱས་པར། འདི་གར་ཚ་གི་ནས་རེད་ཟེར་འདི་གར། ཐུགས་རྗེ་ཆེ། ཁ་སང་སྒོ་འབྱེད་མཛད་སྒོ་སླེབས་ཐུབ་མ་སོང་། ང་བེ་ལོ་ཕུལ་ཡོད་ཡ། ཨ་ལེ་ལེ། འོ་དེ། ཨ་ནི། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཟ་མ་ཡག་པོ་རྒྱོ་རེ་བ་ཡོད། ཨ་ནི་ཉི་མ་ཅི་ཅི་ཅི། ཨོ་ཧོ། ལགས་སོ། ཐུགས་རྗེ་ཆེ། ཟ་མ་ལ་ཕན་ཐོགས་རེ་བ་ཡོད། ཚེས་12ལ་བྱེད་པ། 12། ཡོད་མ། 12། རེད་རེད། དེ་མ་བྱས་ན་ཡང་ང་འདི་ཟླ་བ་གང་ཟག་རོ་བྱས་མི་འདུག། ཨ་ལེ། རེད་རེད། ཨོ་དེ་ཚོ་ཡང་ས་ཁམས་པ་ཏོག་རེད་རེད་རེད། ཡ་ཐུགས་རྗེ་ཆེ། ཨ་ནི་ཞོགས་ཇ་ག་དུས་ཟོས་ལབ་ཡོད་ཅི་ཞོག། སྤེན་པ་ཉི་མ་ཟླ་བ། གཟའ་སྤེན་པ་ཉི་མ་ཟླ་བ་ལ་ཞོགས་ཇ་ཡོད་ལ། ཆུ་ཚོད་ག་ཚོད་ནས་འདུག་ཞོགས་ཇ་དེ། ཆུ་དེ་ཕྱེད་ཀ་ཞོགས་ཇ་དེ་ཆུ་ཚོད་དེ་རེད། མ་ད་ནི་8པ་ནས་10པ་བར་དུ་རེད་དོ། ཨ་ལས་གཟའ་ལྷག་པ་སྒོ་རྒྱག་ཡོད་ས་རེད། ལྷག་པ་ཀློ་སི་རེད་ད། Monday to Sunday ནང་ནས་ད་གཟའ་ལྷག་པ་དེ་དེ་རེད། གཟའ་ལྷག་པ་ཀློ་སི་བྱས་ར། ཨ་ནི་ད་དེ་རེད། གཟའ་སྤེན་པ་ཉི་མ་ཟླ་བ་དེ་ད་དེ་ལ་ཊུ་རི་སི་ཊི་མང་པོ་སླེབས་འདུག་ཡ། མང་པོ་ཅིག་གིས་ད་བྷི་རེག་ཕ་སི་ཟོས་ན་ཡག་པོ་ཡོད་ལ། ང་རང་ཚོ་མི་གིས་དེ་ལ་རི་ཀུ་ཨེ་སི་ཊི་མང་པོ་འདུག་ད། ཟོས་ན་ཡག་པོ་ཡོད་འགྲོ་ལ་ས། འདི་གིས་ད་ཞོགས་ཟས་དེ། ཨ་ལས་ཧོ་ཡ། ཉི་མ་རྟག་པར་ད་ཟོས་ཐུབ་ཡ་མི་འདུག་ཁ་ཅིག་ལ་ན་འདི་མི་འདུག་ག་རེ་ཟེར་ང་ཚོ། མི་ཅང་འདང་མི་འདུག་འོ་འདི་གི། ཨ་ཡ་ཡ། ཡ་ཡ། ཨ་ནི་ལྷག་དཀར་ཉིན་མོ་ལ་སྒོ་རྒྱག་རེད་ས་གཟའ་ལྷག་པ་ལ། ཨོ་ཡ་ལགས་སོ། ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་གནང་། ནས་ཁ་ལག་ཞིམ་པོ་འདུག་ཚང་མ་ལ་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་གནང་། ཡ་ཡ། ཆ། སྐྱིད་པོ་འདུག་སྐྱིད་པོ་འདུག་ཁྱེད་ཚོ་ཡང་གཉིད་ཤོར་ན་ཁ་ཤི།